ཏག་ཏག་རེད། ད་དེ་ངེད་གཉིས་ནད་རྟགས་དེ་ངོས་འཛིན་ཡོང་དུས་དང་ཁྱོད་ཀྱི་ནད་རྟགས་རྩ་ཡི་ད་ར། ཨ་ཙི་དེ་ཁྱེད་ཀྱི་བསམ་ཚུལ་དེ་དཔེ་ཡག་པོ་རེད། དཔེར་ན་ངེད་ཀྱི་ཡིད་མུག་སེལ་དགོས་རེད་བཟོ་རྒྱུ་དེ། དཔེར་ན་དེ་འདྲ་ར་ཆགས་འདུག་འདུག་ཡིད་མུག་སེལ་དགོས་རེད་བཟོ་རྒྱུ་དེ་ངོ་མ་རེད། དཔེར་ན་ང་སྐུ་མགྲོན་བཟོ་ཤོག་ལེ་རེད་ད་སྤྱི་བཏང་། རེད་རེད། ད་གླེང་ན་ད་གླེང་ཐུབ་ཡ་ཟེར་གྱི་ངོ་མ་མི་འདུག་སྤྱི་ཚོགས་ཀྱི་གནད་དོན་ངོ་མ་དེ་ཅིག་ལྷོད་དགོས་ལེ་ཡིན་ན་ཁོ་ཟིན་འགྲོ་རྒྱུ་ཟེར་གྱི་ཡོད་ལེ་མ། རེད་དེ་ཁ་ཚ་དགོས་གཏུགས་ཀྱི་སྟེང་གི་གནད་དོན་ག་ཁེར་ལྷུག་ལེ་ཡིན་ན་ག་རེ་རེད་འདུག་ཟེར་ཡོང་རྒྱུ་དེ་ན་ལ། དཔེར་ན་ཁྱེད་དྲ་ལམ་གྱི་ཁ་འདྲ་འདྲ། ཁྱེད་ཆི་ཟེར་དགོས་ཤེས་དང་བགྲོ་གླེང་གི་ཁ་འདྲ་འདྲ་དེ་ཚོ་ནི་ཁོ་བོད་སྐད་ཤེས་དགོས་རེད། བོད་ཡིག་འབྲི་དགོས་རེད་ཟེར་ཁ་ནས་ཧྲ་སི་ཧྲ་སི་ཕར་ཚུར་རྫོགས་ཧ་བཟོས་ན་ཡང་མཆན་ཕུ་ནི་ཕར་བཙན་དང་སྒོ་སེ་རྒྱག་ཚར་དུས་ན་ཉི་ཧའོ་ཐ་ཧའོ་ཟེར་མི་རྐྱང་རྐྱང་རྫོགས་འདུག་ལེ་མ་གཏོགས་པ་ཅིག་གལ་སྲིད་དེ་ཆི་ཟེར་དགོས་དེ་བོད་སྐད་ཅིག་མ་བརྒྱབ་ན། ང་རང་ལ་ག་རེ་གྱོང་གུད་རྒྱག་འགྲོ་ཤོག་དེ་དེ་ཚོར་བ་འདྲ་དེ་སེམས་ལྡན་ཕུ་ནི་ལ་ཆེན་མི་ད་མང་ཆེ། ཨོ་མི་ད། དེ་ཧ་ཅང་གི་སྐྱོ་མོ་ཅིག་རེད་བསམ་གི་ངས། ཨོ་ཡ་ད་མི་མང་སེམས་ནས་ཁྱོད་རང་ལ་ཁོ་བོད་སྐད་བོད་ཡག་པོ་བཤད་བྱུང་ནས་ཡིན་ན་དེ་ཡག་པོ་རེད། རེད་དེ་གཙོ་ཆེ་ཡ་དེ་ཁོ་སུ་སྤྲང་མོ་མེད་ས་མཆན་འདྲ་འདྲ། ཁྱོད་ཤེས་ན་ཆུག་ས་དེ་ནི། ཨོ་ད་ད་གཟོད་བོད་སྐད་ཡག་པོ་རེ་བཤད་རྒྱུ་དེ་རང་གི་འོས་འགན་རེད་ད་ཨ་བསམ་བསམ་འདྲ་བོ་བྱེད། ཧ་ལོ་ཨོ་ཁེ་རྫོ་ཤོར་འགྲོ་ཤི་ད་ན་གཟབ་གཟབ་ཡིན་དང་ན་ཨོ་ད་དེ་ཁོ་བོད་སྐད་རེད་ད་བརྒྱ་ཆ་100་གི་ཁོ་ལ་བོད་སྐད་ཅིག་ཤེས་ཨ་བསམ་བསམ་འདྲ་བོ་རེད། དེ་སེམས་ལྡན་དེ་ནི་ཁོ་བརྩེ་དུང་འདྲ་དེ་མེད་ཚར་དུས། དེ་ནི་ཁོ་རྒྱ་གི་སྤྱི་ཁོང་ནང་ལ་སྤུ་ལེན་འདྲ་རེད་ད་བསམ་ལེ་ངས། ཨོ་ད། དེ་ནི་ཁོ་འགྲོ་བས་དེ་ནི་ཁོ་སའི་སེ་སར་ཤོར་འགྲོ་དེ་ལ་སྟེང་འདྲ་མི་ད་ལེ། ཨོ་མི་ད། མིའི་ཕ་ཡུལ་ནི་དེ་མི་དེ་ལ་སྟེང་འདྲ་མི་ད་ཚོ་ལེ། ཨོ་རེད་ད། དེ་ཡུལ་དེ་ན་ལ་ཨོ་ད་སྒོ་སེ་རྒྱ། ཕ་གི་མ་གི་ཐམས་ཅད་ཚོ་དགོང་དྲིན་བསྒྲིགས་ཚར་གོ་དེ་ན་ལ། ད་མཐོ་གི་ཕ་གི་མ་གི་དམའ་གི་ཨ་ཉོ་ཡིན་ཆོག་པ་གི་བོད་སྐད་ཆུང་ཆུང་བཤད་རྒྱུ་གི་སྟེང་ལ་གོམ་པ་སྤོ་རྒྱུ་དེ། དེའི་ནང་དུ་ན་ལ་ཁོ་ད་དབྱིན་སྐད་ཡིན་ན་ཆོག་ར་གཞན་དག་སྐད་ཚིག་གཅིག་ཤེས་ཡོང་པ་ཡིན་ན་དེ་ལ་ཁྱེད་ར་ད་རེད་མ་དེ་ཨ་བསམ་བསམ་འདྲ་བོ་གི་སེམས་སྟེང་དུ་ན་ཚོར་སྣང་དེ་འདྲ་ཅིག་འོ་ལེ་ཡིན་ན་ད་གཟོད་དེ་ལ་ཁོ་རེ་བ་ཅིག་ད་བསམ་ལེ་ངས། ཨོ་དེ་རེད་ད་དེ། རེད་པ། རེད་དེ་ངས་གི་ཐམས་ཅད་ཀྱི་ད་ལྟ་གླེང་རྒྱུ་འདི་ལྟ་བུ་ཅིག་གི་ཆི་ཟེར་དགོས་དེ་སྡིངས་ཆ་ཅིག་གི་སྒང་ནས་སྐད་ཆ་དེ་བཤད་ཡོང་དུས་དེ་ན་ལ་དཔེར་ན་ད་ཤེས་དགོས་ཤེས་རེད་ཟེར་མི་འདྲ། མི་ཚང་མ་གི་སེམས་ནང་དེ་ན་ལ་ད་བོད་སྐད་དང་བོད་ཡིག་ཅིག་ཤེས་ལེ་ཡིན་ན་དེ་ཡག་པོ་ཅིག་ཡོད་རྒྱུ་རེད་ཨ་བསམ་བསམ་འདྲ་བོ་ཅིག་དེ་ཤེས་དགོས་ལེ་རེད་མཛེས་ལེ་ཡིན་ན་དེ་ཡག་པོའི་སོགས་ཀྱི་སྐད་ཆ་རེ་བཤད་ལེ་ཡིན་ས་ད་ལེ་བསམ་བསམ་འདྲ་དེ་འདྲ་རེ་གི་ཚོར་བ་ཙམ་རེ་མ་གཏོགས་པ་ཅིག་ལ་རང་གི་ཁོ་སི་སྐད་རེ་འདྲེས་སོང་ལེ་ན་ཨོ་ང་བོད་པ་རེ་ཡིན་པ་ངོས་ཐད་དེ་ནས་ད་སྡུག་པོ་རེ་བཟོས་ཀྱི་དེ་ཨ་བསམ་བསམ་འདྲ་དེ་ཚོར་བ་དེ་ལ་ཅིག་ཁུར་ཐུབ་ཀྱི་མི་གདའ་ན་ལ། དེ་ཁུར་མ་ཐུབ་ཚར་དུས་དེ་ན་ལ་ད་སུ་ཚོར་གི་འགྲམ་པ་ཙམ་ཞིག་རེད་མ་གཏོགས་པ་ཅིག་ལ་དོན་ལྡན་དེ་ནས་ད་དེ་ལ་སྙིང་འདྲ་དྲག་པོ་ལེ་མ་བསམ་ལེ་ངས། ཨོ་ད་ལྟ་མི་ལུས་ཀྱི་རྒྱུན་ཨོ་ལེ་ད་ཁྱེད་ཀྱི་རེད་ལེ། ད་རེད་ལེ། བསམ་ཚུལ་རེ་བརྗོད་ཤོག་བསམ་ཚུལ་ཅིག་ན་ཨོ་རེད་ད། ད་ད་ཟེར་བ་ཅིག་ཟེར་བ་རེད། ལགས་སོ་ལགས་སོ་ལགས་སོ། དཔེར་ན་ད་ཁོ། དཔེར་ན་ད་སྤྱི་ཚོགས་རེད་ཁོར་ཡུག་ག་ས་ག་ཁོ་ལས་ཀ་ལས་བྱ་བ་བྱེད་ཡོང་རོགས། དཔེར་ན་ཕལ་ཆེ་ས་དེ་བོད་ཡིག་དང་བོད་སྐད་ཀྱི་ཐོག་ནས། དཔེར་ན་བྱ་བ་བྱེད་ས་དེ་དཔེར་ན་ད་བཀོལ་སྤྱོད་གཏོང་ས་དེ་ཉུང་ཉུང་རེད། ཏག་ཏག་ཏག་ཉུང་ཉུང་རེད་ཚར་དུས་ད་དེ་ཐབས་ཤེས་གང་ཡོད་མ་རེད། ཚང་མ་ཕར་ཨུ་ཚུགས་ཕར་རྒྱག་ཡག་གི་ཁོ་དེ་འདྲའི་སྐད་ཡིག་གི་བེད་སྤྱོད་གཏོང་ཡག་རེད་མ་གཏོགས། ཁོར་ཡུག་ནས་ཚིག་ཁོ་རང་བལྟས་ཡག་ལགས་སོ་ལགས་སོ། ད་དེ་ཏག་ཏག་ཁྱེད་ཀྱི་དེ་བལྟས་དེ་ནི་ངའི་བསམ་ཚུལ་རྒྱུ་ང་གཉིས་དེ་བལྟས་དེ་འདྲ་ཤེས་མི་ད་ཁྱེད་ཀྱི་ད་ལྟ་བོད་ཡིག་བོད་སྐད་བེད་སྤྱོད་དྲག་པོ་གཏོང་གི་རེད་རྫོང་འདི་དེ་ན་ལ་གཏོང་ས་དྲག་པོ་མི་ད་རྫོང་ད་ར། གཏོང་ས་ཁོ་རང་དེ་དོགས་བསམ་གྱི་མི་ད་བསམ་ནི་ངས། དེ་འདྲ་བསམ་ཚར་གོ་དེ་ན་ལ་ཁོ་ད་བརྒྱ་ཆ་100་གི་བརྒྱ་ཆ་80་ཚར་རེ་མི་ན་ལྷོག་ལྷོག་ང་ཚ་ད་བསམ་ནི་ངས། དེ་དོགས་བས་ཀྱི་མི་ད། དེ་ཁྱོད་བསམ་བློ་གཏོང་དགོས་ལེ་རེད་ད་རྫོང་ཚ་གོ་དེ་ན་བོད་སྐད་དེ། ཀ་བ་ཚ་རེ་རྫོགས་ཐུབ་ཀྱི་ད་ན་དེ་ན་ཀ་དེ་རུ་བ་གཉིས་བེད་སྤྱོད་གཏོང་ཚར་ཐིག་པས་དེ་ཡང་གཏོང་སྲིད་ཁོ། ད་མཐའ་ལ་ཐོག་དེ་ནི་ཁོ་དཔེ་དེ་བཞག་ལེ་ཡིན་ན་རེད་བ། ད་ཁོ་ཤེས་ཡོན་གྱི་མ་རྩ་མེད་དེ་ནི་ཁོ་ག་རེ་སོ་སོའི་རྐང་ལ་ཐོག་སོང་ན་ད་ཐབས་ཤེས་ཡོད་མ་ལེ། དེ་མ་གཏོགས་པ་ཅིག་ལ་ད་ངས་མི་ང་ཨ་བསམ་བསམ་འདྲ་བོ་རེད་གི་རྩ་དོན་རེ་སེམས་ད་ནི་དགོས་རེད་མ་གཏོགས་པ་ཅིག་ད་རེ་དྲང་མོ་བེད་སྤྱོད་གཏོང་འཇོག་ལེ་མ་རེད། ད་རེ་ལ་ཁ་ཉི་མ་ནང་གི་ཡང་ན་རྩྭ་མགོའི་ཟུར་བ་ནང་གི་རེད་ད་བསམ་བསམ་རེད་ཚ་གོ་ད་ད་དེ་ཁྱི་རྫོགས་དགོས་ཤི་ད་ཤོང་འདྲ་དེ་མེད་ཚ་སོང་ལེ། ངོ་མ་རེད་ད། དེ་རེད། དེ་རྒྱུ་ད་ནི་ད་ང་གི་ཆུ་འགྲོ་བསམ་ཤོག་ལེ་རེད་རྫོགས་ལེ་རེད་ལེ། དཔེ་ཅིག་བཞག་ལེ་ན་ང་རང་འདྲ་ཅན་ནི་ཚོང་པ་ཅིག་ཡིན། ངོ་མ་ཡིན་ད་ངས། ཆི་ཟེར་དགོས་ཤི་ད། སྐད་འཕྲིན་གྱི་དྲ་རྒྱ་ཆབ་ཚང་དེ་ནང་ལ་མགོ་ནས་མཐའ་ལ་བོད་ཡིག་རྐྱང་རྐྱང་ཡིན། ངས་གི་ཅང་ཙེ་ཅང་ཙེ་དབྱིན་སྐད་འདྲ་ཧྲ་ཙེ་ཧྲ་ཙེ་ཧ་གོ་གི་ཡོད། ཁྱེད་རྒྱ་སྐད་རྒྱ་ཡིག་འདྲ་ཧྲ་ཙེ་ཧྲ་ཙེ་ཧ་གོ་གི་ཡོད་གོ་རྒྱུ་རེད། དེ་ཡིན་ན་ཡང་དེ་ཚོ་ཐམས་ཅད་དེ་ན་བཞག་དེ་ལ་ཡིན་ན་ཡང་ང་བོད་པ་ཅིག་ཡིན་པ་དེ་ང་རང་གི་མཚོན་ཐུབ་གི་མི་འདུག་དེ་ཡོད་དེ་ན་ལ་ང་རང་གི་དྲ་རྒྱ་མགོ་ནས་མཐའ་དེ་ན་ལ་ཁོ་ད་རྒྱ་ཡིག་དབྱིན་ཡིག་ཅིག་མ་བཞག་ན་མི་ཆོག་ས་འདྲ་ཡོད་རེད་པ། སྐབས་སྐབས་སུ་དེ་འདྲ་རེད་མ་གཏོགས་པ་ཅིག་ལ་ད་བོད་ཡིག་ཅིག་འབྲི་ཆོག་ས་ལ་ཁོ་ཆབ་ཚང་དེ་ངས་འབྲི་གི་ཡོད། ངོ་མ་ཡིན་ད། དེ་ཆི་རེད་ཟེར་ཡ་ལ་ཡིན་ན་ཁོ། ངས་ད་ད་ལྟའི་བརྒྱ་ཆ་100་གི་ངས་འབྲི་དགོས་ཤེས་ད་ཨེ་རེད། བེད་སྤྱོད་གཏོང་ས་ཨེ་རྙེད་མི་རྙེད་ལྟ་ན་གཏོང་དགོས་ཤེས་ད་བསམ་ནས་གི་དེའི་འདུ་ཤེས་དེ་ཁོ་ན་འགྲོ་གི་ཡོད་མ་གཏོགས་པ་ཅིག་ལ་ད་ཨེ་རེད། གཞན་དག་གི་གཏོང་ས་རེད་ག་ཡོད་ཡང་ན་དེ་ཡང་ན་ང་ག་ན་གང་ཡོད་བསམ་བསམ་འདྲ། ད་དེའི་བསམ་བློ་དེ་ནོར་ཡག་པོ་རེད་མི་ད་བསམ་ནས་ངས་ངོ་མ་ཡིན་ད། ཐད་གཏོང་ནང་ལ་ལྟ་བསྡད་མི་ཐམས་ཅད་ཡིན་ན་ཡང་བརྒྱ་ཆ་100་གི་དེའི་འདུ་ཤེས་དེ་བརྒྱ་ཆ་100་གི་སྒོ་ལས་རེད་ད། ངོ་སེམས་ལྡན་སྐད་ཆ་ཡིན་ད། འོ་ལེ་གཏོང་ས་ཨེ་རྙེད་མི་རྙེད་ད། ད་ཀ་བ་ཡིན་ན་འདྲ་ཁ་བ་ཡིན་ན་འདྲ་གང་ལྟར་ན་ཁོ་སྐད་དང་ཡི་གེ་ཟེར་རྒྱུ་གཏོང་ས་ཨ་མྱེས་མི་མྱེས་ད། ཐ་ན་མགྱོགས་འཕྲིན་ནང་ལ་ཡིན་ན་མདའ་ཡང་ནང་ལ་ཡིན་ན་རེད་ཁོ། སྐད་འཕྲིན་ནང་ལ་ཡིན་ན་རེད་ཁོ། གཏོང་ས་ཨ་མྱེས་མི་མྱེས་ད་གཏོང་དང་དགོས་ཐོག་རེད་ད་ཚོ། རེད་ད་མཐའ་སྡོམ་དེ། ཨོ་དེ་རེད་ད། ད་ཆ་ཁྱེད་ཀྱི་རེད་ལེ། བསམ་ཚུལ་རེད་ལ་ཁོ་གྲོ་མ་མ་གི་འདྲ། ཨོ་བསམ་ཚུལ་གྲོ་མ་མ་གི་འདྲ་ཅིག་རེད་ག་ད་ཆོག་དེ་རེད་ག་ཆོག་ག་ལག་ལེན་དུ་གཏོང་དེ་ཆོག་ག་ད་ག་རང་རེད། དཔེར་ན་རེ་བ་ཆེ་ས་ནས་རྗེས། བྱ་བ་ཆུང་ས་ནས་འདྲི་ཟེར། དེ་ནང་ལྟར་བྱས་ན་ཁྱོད་ཀྱི་དཔེར་ན་བེད་སྤྱོད་དེ་ག་ཚོད་གཏོང་ཐུབ་ཐུབ་དང་། རེ་བ་དེ་ག་འདྲ་རེད། དཔེར་ན་སྤྱི་ཡོངས་ཀྱི་ཆ་ནས་བསམ་བློ་གཏོང་ཐུབ་ག་འདྲ་དགོས་ས་རེད། དཔེར་ན། ཆུང་ཆུང་གི་ཁྱོད་རང་དེ་འདྲའི་རང་སྐད་འཕྲིན་རྒྱག་ལོ་རྒྱག་ཡ་རེད། བེད་སྤྱོད་གཏོང་ཡ་དེ་འདྲའི་རང་བྱས་ན་སྤྱི་ཚོགས་ལ་ཕན་ཐོགས་ག་ཚོད་ཡོང་ས་རེད། སྤྱི་བཏང་གི་བསམ་བློ་སྤྱི་ཡོངས་ཆ་ནས་མི་ཚང་མ་ལ་ཁོར་ཡུག་གི་བསམ་བློ་ཡི་གཏོང་ཨ་འདྲ་བྱས་ན་ཨང་གཞི་ཆེ་ས་རེད། འགྱུར་ལྡོག་ཆེ་ས་རེད་བསམ་དེ་འདྲའི་བསམ་བློ་ཡི་གཏོང་དགོས་ས་རེད། ད་དེ་འདྲའི་བསམ་བློ་གཏོང་སྤྱི་ཡོངས་ཆ་ནས་སྤྱི་ཚོགས་འཕེལ་རྒྱས་ཆེན་པོ་གཅིག་ཐོན། དེ་ཡག་པོ། རྒྱ་ཆེན་པོ་གཅིག་གི་བསམ་བློ་ཐོག་ནས། ད་དེ་ལྟས་དང་རེ་བ། ཁྱོད་ལག་ལེན་ཐོག་དེ་ཡག་པོ་རེད། ང་གི་རེ་བ། འགྲིག་མི་བསམ། དམིགས་བསལ་གྱི་ཚོར་སྣང་བཙན་པོ་རེད། ཁོ་དམར་རྗེན་བའི་ནང་བཙལ་ཤོག་ཨ། ག་རེ་རེད་ཟེར་ཡོང་དུས་དེ་ན་ལ་ད་ལྟ། ད་དཔེ་ཅིག་བཞག་པ་ཡིན་ན་ང་འདྲ་ཡིན་ན་ཅིག་ད་ཚོང་འདྲ་རྒྱག་དོགས་པའི་དུས་མི་མང་པོ་ལ་ཁོ་ཁ་གཏད་བཅག་ནས་སྐད་ཆ་བཤད་དགོས་ཡོད་རེད། ད་མི་མང་པོ་བཤད་ཡོང་དུས་དེ་ན་ལ། མི་མང་པོ་གི་སེམས་ཀྱི་ཚོར་འདུ་འདྲ་དེ་རུ་ཁོ་ཚོའི་བསམ་ཚུལ་དེ་མང་པོ་ཅིག་ངས་རྒྱུས་ལོན་བཟོ་ཐུབ་ཀྱི་ད། ཨོ་རེད་རེད། དེ་རྒྱུས་ལོན་བཟོ་ཡོང་དུས་དེ་ན་ལ་ད་དཔེ་ཅིག་བཞག་པ་ཡིན་ན་ང་ས་ལ་སྐད་འཕྲིན་འབྲེལ་བ་བཟོ་ཅ་ལག་དགོས་མཁོ་དགོས་ཟེར་མི་འདྲ་མི་འདྲ་གི་འབྲེལ་བ་བཟོ་ཡོང་དུས། ད་ཆི་ཟེར་དགོས་ཤེས་གདའོ། བོད་ཀྱི་ན་གཞོན་མང་ཆེ་བ་དེ་ཁོ་ཆི་ཟེར་སྐད་ཡིག་གཞན་དག་གི་ཐོག་ནས་ཚོ་ལ་སྐད་ཆ་བཤད་ལས་མ་གཏོགས་པ་ཅིག་ལ་བོད་སྐད་བོད་ཡིག་གི་ཐོག་ནས་སྐད་ཆ་བཤད་མཁན་ཉུང་ཉུང་རེད་འདུག་ངོ་མ་རེད་འདུག་ད་དེ་ཆུང་ཆུང་རེད་འདུག་སྐད་ཡིག་གཞན་དག་གི་ཐོག་ནས་ཁྱོད་རང་ལ་ཚོ་སྐད་ཆ་ཁ་བརྡ་འདྲ་བཟོ་ལས་མ་གཏོགས་པ་ཅིག་བོད་སྐད་བོད་ཡིག་གི་ཐོག་ནས་སྐད་ཆ་བཤད་མཁན་ཉུང་ཉུང་རེད་འདུག་བ། རེད་རེད། དེའི་རྩ་བའི་གནད་འགག་དེ་ག་ན་ཐུག་འདུག་ཟེར་ན་ཁྱིམ་ཚང་ལ་ཐུག་བསྡད་ཡོད་རེད། རེད། མང་ཆེ་བ་ཅིག་ད་རེད། ང་ཚོས་ད་སྐད་ཆ་ད་ག་ཙམ་ཅིག་ཤོད་ན་འགྲིག་གི་རེད་རེད་བ། ཁྱིམ་ཚང་ལ་ཐུག་བསྡད་ཡོད་རེད། ཁྱིམ་ཚང་གི་ནང་དེ་ནས་ཁོ་བོད་སྐད་དང་བོད་ཡིག་དེ་མ་ཤེས་ལ་ཡིན་ན་ཁྱོད་སྐྱོན་ཤེས་མི་གདའ་བསམ་བསམ་འདྲ་བོ་ཅིག་རེད་བ། དེའི་འདུ་ཤེས་དེ་འཁོར་བསྡད་བསམ་རེད། དེ་ཡོད་དེ་ན་ཐད་གཏོང་ནང་ལ་ཡོད་བསྡད་མི་གི་ཕ་མ་ཐམས་ཅད་ཡིན་ན་ཡང་རང་རང་སོ་སོ་གི་བུ་རྒྱུད་དེ་ལ་བོད་སྐད་བོད་ཡིག་དེ་ཁ་ནས་ཤོད། སྐད་འཕྲིན་ནང་ནས་བོད་ཡིག་ཅིག་བཤད་རྒྱུ་ཅིག་ཡོད་ལ་ཡིན་ན་དེ་ཁ་ནས་ཤོད་ལག་གིས་བྲིས་རྫོགས་ནང་གི་སློབ་གསོ་རྒྱག་རྒྱུ་དེ་གལ་ཆེན་པོ་རེད། ཨོ་ད་ལྟ་རེད། དེ་ཡག་པོ་རེད། དེ་ངོ་མ་ཡིན་ན་རེད། དེ་འདི་གཏོང་རེད། དེ་འདྲ་འདྲ་ཅིག་ཤོད་ཀྱིན་འདུག་ལ། དེ་ནི་ད་ཁྱོད་ཀྱི་དམིགས་བསལ་གྱི་གོ་ ད་ལྟ་རེད་མ་ད་ད་ང་དམིགས་བསལ་ཅིག་བཤད་ནས་སྤྱིར་བཏང་གི་དེ་ང་ཚོ་དཔེར་ན་མདོ་དབུས་ཁམས་གསུམ་གྱི་སྐད་དེ་ཅི་ཟེར་གོ་ད་རྒྱ་ཡིན་ན་普通话ཟེར་ཡ་ཅིག་ཤེས་ཡོང་ཆ་འདི་ང་ཚོ་བོད་ལ་དེ་འདྲ་མི་འདུག་དེ་ད་ད་སི་དེ་ ད་དེ་ཨོ་ད་དེ་ཚོ་མེད་འདི་ལས་གི་ཅན་ཅིག་རེད་བསམ་བསམ་གི་འདུག་དེ་ཅན་ཅིག་མེད། ཕྱི་2000ཚར་རེ་རྒྱབ་ནས་བཟོ་ཚར་ལེ་རེད་ལ། ཨོ་ད་དེ་བཟོ་ཚར་ལེ་རེད། རྩེད་མོ་ཡིན་དེ་རྩེད་མོ་ཡིན། རེད་དེ། གནས་སྐབས་ཀྱི་ད་ཆ་རྒྱ་ཆེན་པོ་ཅིག་འགྲོ་ཐུབ་ཀྱི་མི་འདུག་འགྲོ་འགྲོ་གི་ཡོད་རེད། རྩེད་མོ་དེ་ད་དེ་ཁྱེད་ཚོ་དགོས་ཀྱི་ད་འོང་། ད་འབུ་ཉིད་དུ་ཟིན་ད་སྐད་ཆ་འདྲ་ཅིག་རེད། རེད། ད་དེ་ལྟ་དེ་ནི་གི་ད་ང་དེ་སྲིད་ཡང་ད་རྒན་ལ་དྲི་བ་ཅིག་དྲི་རེད་པ། ལགས་སོ་ལགས་སོ་ལགས་སོ། ད་ག་རེ་རེད་ཟེར་ན་ང་ཚོའི་གི་སྐད་ཡིག་འདི་སྲུང་སྐྱོབ་ཅིག་བྱེད་དགོས་ཡོད་ན་རེད་པ། ད་དམིགས་བསལ་གྱི་ནུས་པ་འདྲ་ག་རེ་འདོན་དགོས་ཀྱི་འདུག་ད་དེ། སྐད་ཡིག་དེ་སྲུང་སྐྱོབ་ཀྱི་བཟོ་དགོས་ཀྱི་ཡོད་ལ་ཡིན་ན་སྐད་ཡིག་དེ་ལ་ནུས་པ་ག་རེ་ཐོན་དགོས་ཀྱི་ཡོད་རེད་ཟེར་ན། སྐད་ཡིག་དེ། ནུས་པ་ཐོན་ཟེར་གི་མེད། ནུས་པ་འདོན་དགོས་རེད་པ། ད་སྲུང་སྐྱོབ་ཀྱི་ནུས་པ་ཅིག་འདོན་དགོས་རེད་པ། སྐད་ཡིག་དེ་ད་ལྟ་ངས་ཐད་ཀར་ཁོ། དཔེར་ན་ཁོ་དཔེར་ན་ཆར་པ་ཅིག་བཏང་བསྡད་ཡོད་ན་རེད་པ། ཨ་ནི་སྐྱོ་བ་ཅིག་རླན་པ་རེད་འགྲོ་ཡོད་ན་ཆར་པ་ཅིག་བཏང་བསྡད་ཡོད་ན་ད་སྲུང་སྐྱོབ་ཅིག་བྱེད་དགོས་རེད་པ། ཨ་ནི་ཁ་ཤས་ཀྱི་ཆུ་ཤོག་འགབ། ཁ་ཤས་ཀྱི་མཁལ་མ་འགབ། ཚ་ར་འགབ་རྒྱུ་རེད་པ། ཁ་ཤས་ཀྱི་ཅ་ལེམ་འགབ། ཨོ་ཅ་ལེམ་འགབ་འདྲ་མོ་བྱེད་རྒྱུ་རེད་པ། ད་དེ་ནང་བཞིན་དུ། ལགས་སོ་ལགས་སོ་ལགས་སོ། དེ་ངས་ཐད་ཀར་ལན་རྒྱག་ཨ། ཁྱེད་ཀྱིས་དེ་དྲངས་དུས་དེ་ངས་དེ་ལན་རྒྱག་འོང་ལེ་མིན། ང་རང་གི་སེམས་གཏིང་དུ་ན་མ་གཞི་རྩ་བའི་ཆ་བསམ་བློ་གཏོང་སྟངས་ཀྱི་འོ་དེ་ལ་ག་རེ་རེད་ཟེར་ཡོང་དུས་དེ་ན་སྐད་ཡིག་དེ་ཁོ་སྤྱི་ཚོགས་ཀྱི་རིག་གནས་ཀྱི་སའི་དེ་ན་འགྲོ་ཕར་རྫོང་རོབ་ལྟ་རྒྱུ་དེ་རེད། སྐད་དང་ཡི་གེ་དེ་སྤྱི་ཚོགས་ཀྱི་རིག་གནས་གསར་པ་མང་པོ་ཐོན་ཡོང་གི་འདུག་བ། སྔོན་མའི་རིག་གནས་ཀྱི་ད་ལྟའི་རིག་གནས་ཀྱི་ཚབ་དེ་ཟིན་ཐུབ་ཀྱི་ཡོད་ལེ་མ་རེད། ད་ལྟ་རིག་གནས་མང་པོ་གསར་པ་ཐོན་གི་འདུག་བ། དེའི་ས་ཡིན་དུ་ན་ཕར་ས་རོབ་ལྟ་རྒྱུ་དེ་རེད་ད། དེ་ལས་ཡིན་ཚར་རེད། ཁོ་མ་རྩ་སྐད་སྲུང་སྐྱོབ་བཟོ་སྟངས་གཞན་དག་མི་འདུག་ངོ་མ་རིག་གནས་ཀྱི་ནང་དུ་ས་རོབ་ལྟ་རྒྱུ། སྔོན་མ་འདྲ་ཅིག་བི་གོ་ལ་ཡིན་ན་ངའི་གི་བོད་ཀྱི་རིག་གནས་དེ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་རྒྱུ་དེའི་སྟེང་དུ་ནང་ལ་སྐད་ཡིག་དེ་གནས་དེ་ཡིན། ད་ལྟ་ཡང་དེའི་སྒྲོམ་གཞི་གི་སྟེང་དེ་ནི་ངའི་གི་ཟེར་ཡོང་བསྡད་ཀྱི་འདུག་བ། དཔེ་དེ་ནང་གི་ཅིག་གི་ད་ལྟ་ངའི་གི་སྐད་དང་ཡི་གེ་ཟེར་རྒྱུ་འདི་རིག་གནས་གསར་པ་མང་པོ་ཅིག་ད་སི་རྒན་གྱིས་གསུངས་སོང་། AI གི་ནང་ལ་ས་ཡོད་དེ་ར་དེ་གི་དེ་སེམས་འདྲ་ས་འདྲ་དགོས་ད་ཟེར་ནི། ད་སི་དེ་གི་AI གི་ནང་ལ་ཁོ་ཁྲི་2000ཚར་རྒྱབ་ན་ས་ཡོད་ཟེར་ར། དེ་སེམས་འདྲ་བས་ད་ད་སོ་རྩེད་མོ་ཡིན་ཏེ་ངོ་མ་ཡིན་ད། རེད་རེད། དེ་འདྲ་འདྲ་བསམ་ཤོག་དེ་དེ་ལ་ཁྱེད་ཀྱི་ད་མདོར་བསྡུས་རྒྱག་ན་དེ་འདྲ་འདྲ་ཅིག་རེད། དེ་ཁྱེད་ཀྱི་དེ་ལ་བསམ་བློ་ངོ་མ་ཡིན། ང་རང་གཉིས་ཀྱི་གཏོང་སྟངས་འདྲ་བོ་དེ་ཏོག་ཙམ་ཅིག་འདྲ་མ་སོང་། རེད་རེད་རེད་ལ། ང་རང་གི་ཨོ་ཡ། ཡང་ངས་སོང་། ལགས་སོ་རྒན། ད་ང་རང་གི་ཡང་དེ་འདྲ་ཅིག་བསམ་ཡོད། ཐོག་མ་ད་ཁྱེད་མཚམས་བཀྲ་ཤིས་ཁྱེད་བློ་གསར་མེ་ཏོག་རེད་འདུག་བ། རེད། མང་པོ་བལྟས་རེད། ད་ཡུལ་ཁོ་རེད། ད་དེ་གཉིས་རྗེས་ལ་སྤྲོད་རྒྱུ་རེད་ད། ཨ་ནི་ཁོ་གཉིས་རྗེས་ལ་སྤྲོད་རེད་བ། ལགས་སོ་ལགས་སོ། ད་ངས་མ་ག་རེ་རེད་ཟེར་ན་ང་ཚོའི་གི་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་གི་སྐོར་རེད་བ། དངོས་གནས་ང་རང་དེ་འདྲ་དྲན་གི་ཡོད་རེད་བ། ལགས་སོ། ད་ང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་དེ་ག་རེ་རེད་ཟེར་ན་མི་ཆ་གཅིག་གིས་ཤུགས་བརྒྱབ་པ་དང་རེད་བ། ཨ་ནི་ཚོགས་པ་ཆ་གཅིག་གིས་ཤུགས་བརྒྱབ་པ་ཙམ་གྱིས་ང་ཚོ་སྐད་ཡིག་འདི་སྲུང་སྐྱོབ་བྱེད་ཐུབ་ས་མ་རེད། འདི་ཁོ་རྒྱ་ཆེན་པོ་རེད་བ། འདི་ང་ཚོ་ག་རེ་བྱས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཟེར་ན་ད་ཁྱིམ་ཚང་རེ་རེ་ནས་འགོ་བཟུང་བ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་བ། འདིའི་འགན་འཁྲི་དེ་སུ་ལ་འདུག་ཟེར་ན་ཁྱིམ་ཚང་དེ་གི་ཨ་ཕ་ཨ་མ་ནས་བཟུང་སྟེ་ཁོ་འགན་འཁྲི་འདུག་བ། འདིའི་ལས་ཀ་སྒྲུབ་མཁན་དེ་སུ་རེད་འདུག་ཟེར་ན་སོ་སོའི་གི་བུ་ཕྲུག་དེ་རེད་འདུག་བ། ད་འདིའི་གི་ག་རེ་རེད། ཤན་ཤུགས་ཆེ་ཤོས་དེ་ག་རེ་ནས་ཡོང་གི་འདུག་ཟེར་ན་ད་སློབ་གྲྭ་ནང་ནས་མཐར་ཕྱིན་ནས་སློབ་གྲྭ་ནང་ལ་འགྲོ་ཚར་ན་ཡར་ཡོང་ཚར་དུས་ཨ་ནི་ཁོ་ག་རེ་རེད་ཟེར་ན་ད་ང་ཚོ་ར་མ་ལུག་གི་སྐད་ཆ་དེ་སྐད་དེ་ཆགས་འདུག་བ། སྔས་མ་ད་འབྲོག་པ་རང་ཡིན་དེ་སྔས་མ་དེ་ཡོད་མ་རེད་བ། ད་དེང་སང་ཤེས་ཤེས་ཡོང་མ་རེད་བ་རྒྱ་སྐད། ད་དེང་སང་སློབ་གྲྭ་ནང་ལ་སོང་སྟེ་ཡར་སླེབས་འོང་དུས་ཙམ་པ། ད་ནི་ག་རེ་རེད་ཟེར་ན་ད་ཐ་སྙད་མང་ཆེ་དེ་ཁོ་རྒྱ་གི་ཐ་སྙད་རྐྱང་རྐྱང་བེད་སྤྱོད་གཏོང་འདྲ་ཡ་མ་གཏོགས་ད་ནི་བོད་ཀྱི་ཐ་སྙད་དེ་ང་ཚོ་ད་ཁོ་ཚོའི་ཁ་ནས་ལབ་དགོས་ན་བདེ་བོ་མེད་པ་དེ་ནས་ཆགས་ཚར་འདུག་བ། ཁ་ནས་ལབ་དགོས་ན་སྐམ་པོ་རྐང་རྐྱང་ཨོ་ཆགས། ཅེ་སྐམ་པོ་རྐང་རྐྱང་འདྲ། ད་བདེ་བ་མེད་པ་ཅིག་ཁོ་ཚོས་ཕར་དྲིས་ན་ལས་ད་ག་རེ་རེད་ཟེར་ན། སློབ་མ་ཁ་ཤས་ཀྱིས་དེ་ནས་ཟོག་གི་སྐྱག་པ་བཏང་བསྡད་ཀྱི་འདུག་ཟེར་ཡ་འདྲ་པོ་དང་ཟོག་ལ་སྐྱག་པ་ཆེན་པོ་གཏོང་གི་འདུག་ཟེར་ཡ་འདྲ་པོ་དང་དེ་འདྲའི་བཤད་སྙིང་ད་ང་ཚོ་དེ་འདྲའི་གི་གོ་གི་འདུག་བ། དེ་འདྲ་ཡིན་དུས་དེ་ལ་ད་དེ་ཚོ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན་གཙོ་བོ་ཕ་མ་དེ་ཚོས་གི་དཔེ་སློབ་གསོ་གི་འོག་ནས་འགྲོ་དགོས་ཀྱི་འདུག་ངས་བསམ་གྱི་ཡོད་རེད། ལགས་སོ། ད་ཕ་མས་དེ་ཚོ་སློབ་གསོ་གི་འོག་ནས་འགྲོ་དུས་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ན་དཔེར་ན་འདྲ། ད་ཁྱོད་རང་འདྲ་ང་གི་བུ་ཕྲུག་ཡིན་ན་ཁྱོད་རང་དེ་སློབ་གྲྭ་ནང་ལ་ངས་ཕར་སྐྱེལ་ཡོང་གི་རེད་བ། ད་ཕ་མས་དེ་ཚོ་ག་རེ་བྱེད་ཟེར་ན་ད་ལམ་ཁ་ནས་གཟབ་གཟབ་གྱིས་ད་ཟེར། མོ་ཊ་གིས་རྒྱག་ཡོང་རེད་ད་ཟེར། ཨོ་དེ་འདྲ་གྱི་སློབ་གསོ་ཅིག་བཏང་། ཨ་ནི་ཕར་ཕ་གི་རླངས་འཁོར་ནང་ལ་འཛུལ་ནས་ད་བུ་ཁྱོད་ཚེ་རིང་ཟེར་བཤད་ཀྱི་ཡོད་རེད་བ་ད། ད་ང་ཚོ་བཤད་སྲོལ་དེ་འདྲ་ཅིག་ཡོད་རེད་བ། དེ་ནས་བཟུང་སྟེ་ངས་ཁོ་བསྒྱུར་དགོས་ཀྱི་འདུག་བསམ་གྱི་འདུག་ད། ག་འདྲ་ཅིག་བསྒྱུར་དགོས་ཀྱི་འདུག་ཟེར་ན། ད་ཁྱོད་རང་གི་མོ་ཊ་གིས་རྒྱག་ཨ་རེ་གཟབ་གཟབ་བྱས་ཟེར་མ་བསྡད་ན་ཡང་མི་ཆེན་པོ་ཆགས་ཚར་བ། ད་གཟབ་གཟབ་བྱས་བསྡད་ཡོད་རེད། ཁོ་ཚོས་དེ་ཐོག་ལ་སེམས་ཀྱིས་མ་ཉན་ན་ཕར་ཅིག་ཤེས་བསྡད་ཡོད་རེད་མ་གཏོགས་ད་ཁོ་གཟབ་གཟབ་བྱས་འགྲོ་གི་རེད་བ། ད་སོ་སོའི་སེམས་ནས་ཤེས་བཞག་པ་རེད་བ། དེའི་ཁ་མ་དེ་ལ་ག་རེ་ཤེས་དགོས་ཀྱི་འདུག་ཟེར་ན་བུ་ཁྱོད་སློབ་གྲྭ་ནང་ལ་སོང་ནས་ད་ག་རེ་འདུག་ཟེར་ན་དེ་ནས་ད་བོད་ཡིག་བོད་སྐད་དེ་ཧྲ་ཐག་ཐག་བོད་རིགས་ཀྱི་སྤུན་ཟླ་ཅིག་ཐུག་གི་ད་ནི་བོད་ཡིག་བོད་སྐད་དེ་ཧྲ་ཐག་ཐག་རྒྱབ་ད་ཟེར། ཨ་ཕ་ཨ་མ་ལ་ཡར་ཁ་པར་རྒྱག་འོང་དུས་ཙམ་པ་དེ་ནི་རྒྱ་ཡིག་རྒྱ་སྐད་ཤེས་མ་བོད་སྐད་ཀྱི་ལམ་ནས་ཤེས་ཤོག་ད་ཟེར། དེ་ཨ་ཕ་ཨ་མ་གི་རེ་བ་ཡིན་ད་ཟེར། དེ་ནས་ཕར་ལ་ཁྱོད་ཚེ་རིང་ཟེར་དེ་ཁོ་ཁ་མ་ཅིག་ཡོད་རེད་བ། ཨོ་དེ་གི་གཙོ་གི་རེད། ཁོ་ཁ་མ་དེ་ལ་ག་རེ་རེད་ཟེར་ན། བོད་ཡིག་བོད་སྐད་ད་མ་བརྗེད་ད་བུ་གུ་ཟེར། ཨོ་ཡ་བོད་ཡིག་བོད་སྐད་ད་མ་བརྗེད་ཟེར། དེ་ནས་སྤུ་གུ་དེ་ལ་ག་རེ་ཟེར་ན་བག་ཆགས་ཆེན་པོ་ཅིག་བཞག་ཡོད་རེད་བསམ་གི་འདུག་ད་དེ་གི་རྒྱུ་མཚན་གྱིས་ཕ་མ་ལ་ཡང་ཁ་པར་ཅིག་རྒྱབ་དགོས་ཀྱི་ཡོད་ན་ལས་ག་རེ་རེད་ཟེར་ན། ད་བོད་སྐད་ཀྱི་ལམ་ནས་ཅིག་ཨ་འདྲུས་མ་འདྲུས་ན་ང་ཕ་མེས་ཀྱི་དེ་རེ་བ་ཡོད་རེད་བ། ཨི་ཏན་འདི་ནི་རེ་བ་ལ། དེ་འདྲ་ཅིག་འཚོ་བ་དམར་པོ་ཅིག་རེད་བ། ཧོང་སི་རེད་སོང་རེད། རྒྱ་སྐད་རྒྱག་ན་ཧོང་སི་རེད་སོང་རེད། ཨ་ཙི་འཚོ་བ་དམར་རྗེན་ཅིག་ཤོད་ཨ། ག་རེ་རེད་ད་ཟེར་ཡོང་དུས་དེ་ན་ལ། དཔེར་ན་ངས་ཀྱི་བོད་སྐད་ཡག་པོ་ཅིག་རྒྱག་ཐུབ་ཁ་ཅིག་ཁྱོད་ག་ན་སོང་ལེ། ཁྱོད་ལས་ཀ་ཅི་ལས་ཤོག་ཁྱོད་ད་ཞག་ག་ན་ཡོད་ཟེར་དེ་ཚོ་དྲིས་ལེ་ཡིན་ན་བོད་སྐད་ཡིན་ནི་ཟེར་གྱི་དེ་ད་ཐབས་ཆག་ཅིག་ཤེས་གི་རེད་བ་དེ། ཡང་ད་དེ་ཤེས་ཚར་དུས་དེ་ན་ལ་མི་འདང་ང་འགྲོ་ཅིག་ཐ་ན་མི་འདང་ང་འགྲོ་ཅིག་གི་གླེང་སྟེགས་ཁ་ལ་ཡག་ཅིག་བཞག་ལེ་རེད་བ། ཚིག་ཅིག་ཆེ་ང་དགོས་བ། སྐར་མ་ག་རེ་རེད་སྐར་མ་3་ལ་མི་ཐུབ་དུས་ཚོད་སྐར་མ་3་ལ་མ་ཐུབ་དུས་ཚོད་མི་དགོས་བ། འདི་ག་རེ་རེད་ཟེར་ན་དངོས་གནས་སེམས་ནང་གི་དེ་འདུ་ཤེས་དེ་ཞན་སོང་བ་རེད་ད། བོད་ཀྱི་སྐད་ཡིག་བཤད་རྒྱུ་གི་དེ་སྐབས་མཚན་འདྲ་བོ་ཅིག་འདུ་ཤེས་ཀྱི་ཆགས་ཞེན་ཅིག་ཡོད་རེད་བ། དེ་ཞན་སོང་བ་རེད་ད། དེ་ཆགས་ཞེན་ཆེན་པོ་ཅིག་ཡོད་པ་ཡིན་ན་ནི་ག་རེ་རེད་ཟེར། ཆགས་ཞེན་ཟེར་ཡ་དེ་མི་ཟེར་ཡ་དེ་ངས་ནམ་རྒྱུན་ཡོད་དགོས་རེད་ཟེར་གྱི་བ་རེད་བ། དེ་ནི་ག་རེ་རེད་ཟེར། ཆགས་ཞེན་ཆེན་པོ་ཅིག་ཡོད་པ་ཡིན་ན་ནི་100%ཐམ་པ་དེ་ཁོ་ལབ་གི་རེད་ད། ང་ཚོ་དེ་ཆགས་ཞེན་ཆེན་པོ་མེད་སོང་ཙང་དེ་ནི་ག་རེ་ལབ་དེ་ག་རེ་ལབ་ན་ག་རེ་བསྡད་གི་འདུག་ལྟ་བྱས་དེ། ཏག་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 ད་ལྟ་ཨ་འབྲུག་རེད་དེ་བསམ་ནི་རེད་བ་ལ། ངས་བསམ་བློ་གཏོང་འོང་དུས་དེ་ན་ལ། མི་མང་པོ་ཅིག་གིས་ད་བོད་པ་ཅིག་ཡིན་ནི་ཟེར་གྱི་དེ་བོད་སྐད་ཐབས་ཆག་ཅིག་ཤེས་ཀྱི་ཡོད་ར། དཔེར་ན་བགྲོ་གླེང་འདྲ་བཟོ། ཡང་ན་ཁ་བརྡ་འདྲ་ལ། ཡང་ན་རང་ཉིད་ངོ་སྤྲོད་འདྲ་ཅིག་བཟོ། ད་མི་འདི་མང་པོ་ཅིག་འདི་ནས་ཡར་ལྟ་ཁྱོད་འདི་ན་སྐད་ཆ་ཅིག་ཤོད་ཤོར་འཛིན་ཡོང་ནས་ཡང་ན་ཙེབ་ཚེ་དེ་ན་ཁྱེད་ཚོ་འདི་ཚོ་མེད་མོ་ས་རིང་འགྲོ་གི་འདུག་བ། དེ་གནད་དོན་ཆེན་པོ་ཅིག་རེད་དེ་བསམ་ནི་རེད་ངས། ད་ལྟ་མི་བོད་སྐད་ཤེས་ཤེས་ལེ་ཡིན་ན་ཡང་ན་ཙེབ་ཚེ་ཤེས་མི་ཤེས་པ་ཆགས་འགྲོ་གི་འདུག་དེ་གི་ད་ག་རེ་བཟོ་ཡོང་གི་འདུག་ཟེར་ན། 我来自什么什么，我叫什么什么，我几岁 བཟོ། དེ་སྟབས་བདེ་པོ་སྟེང་དེ་བཟོ་སེ་མཐོང་འགྲོ་གི་འདུག་བ། དེ་ན་ལ་གནད་དོན་ཆེན་པོ་ཅིག་ཡོད་ལེ་རེད། དཔེར་ན་རྒྱ་སྐད་ཀྱི་ལམ་ཁ་ནས་ངོ་སྤྲོད་བཟོ་དུས་ངོ་སྤྲོད་དེ་བཟོ་བདེ་པོ་འདྲ་ཆགས། བོད་སྐད་ཀྱི་ལམ་ཁ་ནས་ངོ་སྤྲོད་བཟོ་དུས་དེ་ན་ངོ་སྤྲོད་དེ་བཟོ་མི་བདེ་བ་ཆགས། སྤྱིར་བཏང་གི་བོད་སྐད་ཤེས་ཤེས་ན་ཡིན་ན་ཡང་ད་དེ་ཚད་དེ་ཕར་ཚུར་ལྷོད་གཏོང་ཐུབ་ཀྱི་མི་འདུག་བ། དེ་གནད་འགག་ཆེན་པོ་ཅིག་རེད་ད་བསམ་ལེ་རེད། ང་གི་རྒྱུན་དུ་ཚོར་བ་ང་དེ་འདྲ་ཅིག་ཡོད། དེ་གནད་འགག་དེ་ག་རེ་ལ་ཐུག་འདུག་ཟེར་ན། མིང་བརྡ་ཐ་སྙད་སུམ་རྟགས་དག་གསུམ་ཟེར་རྒྱུ་དེ་ལ་ཁོ་སྦྱོང་བརྡར་འདྲ་པོ་རེ་སྤྲད་རྒྱུ་དེ་གལ་ཆེན་པོ་རེད་ད་བསམ་ལེ། དེ་ང་རང་གི་བསམ་ཚུལ་རེད་གོ། དེ་ཡོད་ད་ན་ལ། སྐད་ཡིག་དེ་ཡག་པོ་ཅིག་གནས་དང་ཕར་ཚུར་ལ་གཏམ་བཤད་ཅིག་སྤེལ་ལེ་ཡིན་ན་འདྲ། བསམ་ཚུལ་ཅིག་བརྗོད་ལེ་ཡིན་ན་འདྲ། དེ་ཚོ་གི་རྐང་ཡག་པོ་ཅིག་ཚུགས་དགོས་ལེ་ཡིན་ན། སུམ་རྟགས་དག་གསུམ་ཟེར་རྒྱུ་དེ་ཡག་པོ་ཅིག་མ་ཤེས་ན་རང་ཉིད་ངོ་སྤྲོད་བཟོ་དགོས་ལེ་ཡིན་ན་ད་སྐམ་པོ་རྐང་རྐྱང་ཆགས་ཡོང་འདུག་བ། ཁ་སང་གི་སྤོ་ལོ་ཐམས་ཅད་གསལ་བཤད་བཟོ་དགོས་ལེ་རེད་ཟེར་དེ་སྐམ་པོ་རྐང་རྐྱང་ཆགས་འདུག་ཟེར་འདུག་བ། དེ་མིང་བརྡ་ཐ་སྙད་ཀྱི་མི་བ་ལེ་རེད་བསམ་ལེ་རེད་ངས། རྒྱུན་གཏན་ད་ཁྱོད་ག་ན་ཡོད་ཁྱོད་བདེ་མོ་ཡིན་ཟེར་ལེ་ཡིན་ན་བ་གི་འདུག་ད་དེ་འདྲ་ཅིག་མ་གཏོགས་པ་ཅིག་ལ་ད་ཁྱེད་ཚོ་དགོས་ད་མི་ཤེས་ཀྱི་བཟོ་མ་ནི་ད་རེད། རེད་རེད་རེད། ཁྱོད་ཀྱི་བཟོ་པ། རེད་རེད་རེད། ད་སྤྱིར་བཏང་གི་